འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་རྒྱལ་སྤྱི་གསར་འགྱུར་གནད་དོན་ཐོན་པ་དེ་ཅི་རེད་འདུག་ཟེར་ཙམ་པ་དང་། ཨ་མི་རི་ཀ་དང་སི་པེན་རྒྱལ་ཁབ་གཉིས་བར་ལ་ཧ་ཅང་གི་ཟེར་རེས་ཆེན་པོ་འཇུག་གི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཡིན་པ་མ་ཟད། ཌོ་ནལ་ཁྲོམ་ཕ་གིས་སི་པེན་ཐོག་ལ་ཉེན་བརྡ་ཆེན་པོ་བཏང་བ་ཡིན་ན་ཀྱང་། དེ་ལ་མ་ལྟོས་པར་སི་པེན་གྱིས་དེ་བཞིན་གྱི་ལན་ཆེན་པོ་རྒྱག་པའི་གི་དེ་གང་ལྟར་དེ་འདྲ་གི་རྩོད་གཞི་ཆེན་པོ་ཅིག་ཆགས་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་3་པའི་གི་ཚེས་པ་4་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། ད་ཁ་རྩང་ཌོ་ནལ་ཁྲོམ་ཕ་གིས་འཇར་མ་ནི་གི་གཙོ་འཛིན་དང་མཉམ་དུ་ཨ་རི་ཕོ་བྲང་དཀར་པོ་ནང་ལོགས་ལ་ཐུག་འཕྲད་བྱས་པའི་སྐབས་སུ་ལ་ཁོ་རང་གིས་གསར་འགོད་ལྷན་ཚོགས་དང་མཉམ་དུ་སྐད་ཆ་བཤད་པའི་སྐབས་སུ་ལ་སྐབས་དེ་དུས་ཨ་ནི་སི་པེན་རྒྱལ་ཁབ་ལ་ཧ་ཅང་གི་སྐྱོན་བརྗོད་ཆེན་པོ་དང་མཐོང་ཆུང་སྐད་ཆ་དྲང་པོ་བཤད་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་ད་དེ་ལ་དཔག་པའི་གི་སི་པེན་གི་ཡིན་ན་དེ་བཞིན་གི་ལན་རྒྱབ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་དེ་ག་རེ་རེད་འདུག་ཟེར་དུས་ཙམ་པ་ད། ད་ལྟ་ཨི་ཟི་རལ་དང་ཨ་མི་རི་ཀ་ཨི་རན་གསུམ་བར་ལ་དམག་འཁྲུག་ཆེན་པོ་ཅིག་ཕར་འགྲོ་བསྡད་དུས། ད་ཨ་མི་རི་ཀ་གིས་ནུབ་ཨེ་ཤི་ཡ་གི་མངའ་ཁུལ་ལ་ཡོད་པའི་གི་ཡུ་རོབ་རྒྱལ་ཁབ་མང་པོ་གི་དམག་གི་དམག་སྒར་དེ་ཚོ་བེད་སྤྱོད་གཏོང་ཐབས་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། ད་དེ་སྔོན་ཡིན་ན་དབྱིན་ཇིའི་རྒྱལ་ཁབ་ཀྱིས་ཨ་མི་རི་ཀ་གིས་བེད་སྤྱོད་གཏོང་ཆོག་ཡ་ལ་ཆོག་མཆན་སྤྲད་པའི་གི་དེ་འདྲ་གི་གནས་ཚུལ་མ་རེད། ཡིན་པ་ཡིན་ནའི་ཁོ་རང་ཚོ་དམག་ནང་ལ་འཛུལ་ཞུགས་བྱེད་གི་མིན་ཟེར་དེ་འདྲ་རེད། ཡིན་པ་ཡིན་ནའི་ད་དེ་ལ་ཌོ་ནལ་ཁྲོམ་ཕ་ཞེ་པོ་ཅིག་སྐྱོན་བརྗོད་ཆེན་པོ་བྱེད་གི་འདུག་བ། རྦད་དེ་དབྱིན་ཇི་གི་འགོ་ཁྲིད་དེ་གི་ཁོ་རང་བློ་ཕམ་དྲག་མོ་ཞིག་བྱུང་ཡ་དང་། དེ་བཞིན་གི་སྔོན་མ་གི་དབྱིན་ཇི་གི་འགོ་ཁྲིད་དེ་འདྲ་ཅིག་ད་ལོ་རྒྱུས་ནང་ལོགས་ལ་ཡང་མི་དང་སེམས་ཉིད་དེ་འདྲ་ཆེས་ངན་ཤོས་ཅིག་ལ་བརྩི་བསྡད་པའི་གི་དེ་འདྲ་ཅིག་ཡ་མིན་པས་ནི་དེ་འདྲ་བོ་དེ་ཁོ་མ་ཡིན་ཚུལ་དེ་འདྲ་གི་ཁོ་ལ་དམིགས་བསལ་གྱི་ཁྱད་ཆོས་མེད་ཚུལ་ཟེར་ནས་གང་ལྟར་དེ་འདྲ་གི་སྐྱོན་བརྗོད་ཆེན་པོ་བྱས་ནས་ཁོ་དམག་ཁོངས་མ་ཞུགས་པ་རྒྱུ་མཚན་ལ་བརྟེན་ནས་དེ་ནོར་འཁྲུལ་ཡིན་པའི་གི་ད་ཁོ་རང་གི་བསམ་བློ་གཏོང་སྟངས་དེ་རྦད་དེ་འགྲིག་པ་ཡིན་པ་དེ་མ་རེད་ཚུལ་ཟེར་ནས་དེ་འདྲ་གི་སྐྱོན་བརྗོད་ཆེན་པོ་ཅིག་བྱས་བསྡད་པའི་གི་གནས་ཚུལ་ཐོན་སོང་བ། དེ་ཡིན་ཙང་མ་ད་ད་རེས་ཀྱི་གནས་ཚུལ་དེ་འདྲ་ཡིན་ན་དེ་བཞིན་གྱི་ནི་ཀྱི་ཁོ་རང་ཚོ་གི་སི་པེན་གྱི་ནི་ཀྱི་གནམ་དམག་གི་དམག་སྒར་དེ་འདྲ་ཕར་ན་ནུབ་ཨེ་ཤི་ཡ་གི་མངའ་ཁུལ་ལ་ཡོད་ས་རེད། ད་དེ་འདྲ་ནི་བེད་སྤྱོད་གཏོང་ཡག་གི་ཁོ་རང་ཚོ་གི་རེ་སྐུལ་འདྲ་ཅིག་ཞུས་ཡིན་ས་རེད་བ། སི་པེན་རྒྱལ་ཁབ་ལ་སི་པེན་རྒྱལ་ཁབ་ཀྱིས་དེ་ངོས་ལེན་མ་བྱས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཡོད་ས་རེད། དེ་ངོས་ལེན་མི་བྱེད་པའི་གི་རྒྱུ་མཚན་ལ་བརྟེན་ནས་དེ་ནི་ཌོ་ནལ་ཁྲོམ་ཕ་གིས་ད་སྐྱོན་བརྗོད་ཆེན་པོ་དང་ཨ་ནི་ཀྱི་སྡིགས་ར་དྲག་མོ་གཏོང་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙང་པ་ད། དེ་དང་འབྲེལ་བའི་གི་ཌོ་ནལ་ཁྲོམ་ཕ་གིས་བཤད་རྒྱུ་གཙོ་བོ་དེ་ག་རེ་བཤད་གི་འདུག་ཟེར་ཙམ་པ་ད་སི་པེན་གྱི་དེ་འདྲའི་ཕ་ནི་ཁོ་རང་ཚོ་གི་གནམ་དམག་གི་དམག་སྒར་དེ་འདྲའི་ཨ་མི་རི་ཀ་ལ་བེད་སྤྱོད་གཏོང་མི་བཅུག་ཡ་ངོས་ལེན་མ་བྱེད་ཡ་དེ། ཨ་ནི་ཆི་ཟེར་གི་རེད་པོ་ཅིག་ད། བྱ་སྤྱོད་འདྲ་མ་སོང་ན་དཔེ་མི་སྲིད་ཀྱི་ངན་པ་ཡིན། ད་ཁོ་རང་ཚོ་གི་སྟབས་ཀྱིས་ཨ་མི་རི་ཀ་གི་ཕ་ནི་བེད་སྤྱོད་གཏོང་མི་ཆོག་པ་བཤད་པ་རེད་དེ་གནད་འགག་ཆེན་མོ་འདུག་ཟེར། ཁོ་རང་ཚོ་གི་ངོ་མ་དོན་ངོ་མ་བེད་སྤྱོད་གཏོང་དགོས་ཡ་གི་གནས་སྟངས་བྱུང་སོང་ན་སྐབས་དེ་དུས་ཨ་ནི་ཁོ་རང་ཚོ་གི་གཏོང་དགོས་རེད་ཟེར་ནས། ད་གང་ལྟར་དེའི་འདྲ་གི་སྐད་ཆ་ཅིག་བཤད་ཡོད་པ། མ་ཟད་པའི་གི་མཉམ་དུ་ལས་ག་རེ་བཤད་འདུག་ཟེར་ཙམ་པ་ཨ་ནི་ཕ་ནི་གི་གནམ་དམག་གི་དམག་སྒར་དེ་ཚོ་ཨ་ནི་ཅིག་བེད་སྤྱོད་གཏོང་མི་དགོས་ཟེར་ཡ་དེ་འདྲ་ཨ་ནི་ཅིག་སུ་གཅིག་གིས་ཨ་མི་རི་ཀ་ལ་ལབ་མི་ཐུབ་ཚུལ་གི་ཁོ་སྐད་ཆ་དེ་འདྲ་བཤད་ཡོད་པ། ཁོ་རང་ཚོ་གི་གཏོང་དགོས་ཡ་བྱུང་བ་ཡིན་ན་གཏོང་ཡ་བྱེད་གི་རེད། གཞན་པ་གི་ཆོག་མཆན་མི་དགོས་མདོག་མདོག་གི་དེ་འདྲ་གི་སྐད་ཆ་བཤད་ཡོད་པ། དེ་བཞིན་གི་ཁོ་རང་གི་ཨ་ནི་ད་ལྟ་གི་སི་པེན་གི་ད་སྲིད་བློན་པེ་ཌྲོ་སན་ཆེ་ཛི་ལབ་ཡ་དེ་འདྲ་ཅིག་འདུག་བ། ཨ་ནི་ཁོ་ལ་ཐད་ཀར་སྐྱོན་བརྗོད་བྱས་ནས་ད་ལྟ་གི་སི་པེན་གི་འགོ་ཁྲིད་དེ་འདྲ་ཡིན་ན་ཆི་ཟེར་གི་རེད་པོ་ཅིག་ད་ནུས་པ་ཅན་གི་འགོ་ཁྲིད་ཡག་པོ་ཡང་ན་འགོ་ཁྲིད་རླབས་ཆེན་ཅིག་མིན་ཚུལ་ཁོ་རང་ཚོ་ལ་མེད་ཚུལ་དེ་འདྲ་གི་སྐྱོན་བརྗོད་བྱས་ཡོད་པ། དེ་དང་མཉམ་དུ་ཁོ་གི་སྡིགས་ར་གཏོང་རྒྱུ་ཅིག་ཅི་རེད་འདུག་ཟེར་ཙམ་པ་ཨ་ནི་སི་པེན་དང་མཉམ་དུ་ཨ་མི་རི་ཀ་གི་ཚོང་འབྲེལ་ཡོངས་སུ་བཅད་རྒྱུ། ད་གང་ལྟར་དེ་འདྲ་གི་ཉེན་བརྡ་གཏོང་ཡོད་པ། མ་ཟད་པའི་གི་ཨ་ནི་ཀྱི་བྱང་ཆིངས་སྒྲིག་འཛུགས་ནང་ལོགས་ད་ལྟ་ཁོ་རང་ཚོ་གི་བདེ་སྲུང་དང་འབྲེལ་བའི་གི་མ་དངུལ་ཤུགས་ཆེན་པོ་ཅིག་ཡར་གཏོང་ཡ་དེ་འདྲ་ཞིག་ལས་མ་རེད། བརྒྱ་ཆ་ནས་བཤད་ན་བརྒྱ་ཆ་5་ཟེར་གྱི། དེ་ཡིན་ཙམ་པ་ད་དེ་ལས་ཨ་ནི་ཅིག་ངོ་རྒོལ་དྲག་མོ་བྱས་དེ་ཡིན་གྱི་དེ་སི་པེན་རྒྱལ་ཁབ་ཆགས་ཀྱི་ཡོད་ཟེར་བ། ད་དེ་ཡས་ཨ་ནི་ཅིག་སི་པེན་རྒྱལ་ཁབ་དེ་གི་དེ་འདྲ་གི་འགོག་སྲུང་བྱས་བསྡད་པ་དེ་མ་འགྲིག་སོང་ཟེར་ནས་ཁོ་གི་ད་རེས་ཀྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་ཚོ་ཚང་མ་ཡར་སློང་ནས་མདོར་བསྡུས་པ་ཡིན་ན་ཨ་ནི་ཅིག་སི་པེན་གི་ཐོག་ལ་མཐོང་ཆུང་དང་ཧམ་པ་ཁྱད་གསོད་སྐད་ཆ་ཤུགས་ཆེན་པོ་བཤད་ཡོད་པ། དཔེ་འདྲ་ཆ་བཞག་ན་ཕ་ནང་ནས་ཡོད་པའི་ཁོ་རང་ཚོ་གི་དམག་སྒར་དེ་སི་པེན་རྒྱལ་ཁབ་ཀྱི་ཆོག་མཆན་མེད་པ་བེད་སྤྱོད་གཏོང་མི་ཆོག་ཟེར་བ་ཡིན་ན་ཨ་མི་རི་ཀ་གི་འདི་ཁོ་རང་ཚོ་མ་ཉན་པའི་བེད་སྤྱོད་གཏོང་བ་ཡིན་ན་དེ་རང་བཞིན་གྱི་མཐོང་ཆུང་གི་ཁྱད་གསོད་ཀྱི་ཧ་ལས་པ་གི་བྱ་སྤྱོད་ངན་པ་ཅིག་ཡིན་པ་རང་བཞིན་གྱི་ཁྲིམས་འགལ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་ཁོ་གི་ག་རེ་བཤད་འདུག་ཟེར་ན་ཁོ་རང་ཚོ་གི་བེད་སྤྱོད་མ་གཏོང་ལབ་ན་གནད་འགག་ཡོད་མ་རེད་ཟེར། ཁོ་རང་ཚོ་བེད་སྤྱོད་གཏོང་དགོས་ཡ་ཆགས་ན་གཏོང་གི་རེད་ཟེར། དེ་ལ་སུ་གཅིག་གིས་མ་གཏོང་ལབ་གི་མ་རེད་ཟེར་ནས་ཁོ་སྐད་ཆ་དེ་འདྲ་ཧམ་པ་བཤད་ཡོང་གི་འདུག་བ། དེ་གཅིག་རེད་ཤག་གཉིས་པ་དེ་འདྲ་ཡིན་ན་ཨ་ནི་ཅིག་སི་པེན་ཅི་ཟེར་གི་རེད་གོ་ཅིག་སི་པེན་རྒྱལ་ཁབ་ལ་འགོ་ཁྲིད་རྩ་བ་ཉིད་ནས་ཡག་པོ་མེད་ཚུལ་ཟེར་ནས། ད་ཁོ་རང་གི་ལྟ་ཚུལ་དང་ཁོ་རང་གི་རེ་བ་ཞུ་རྒྱུ་དེ་ཁས་མི་ལེན་འོང་དུས་ཨ་ནི་ཁོ་གི་སྐྱོན་བརྗོད་བྱེད་རྐྱང་རེད་མ་གཏོགས་པའི་གི་ཕ་རོལ་པོ་གི་གནད་དོན་ཅི་འདྲ་ཡིན་མིན་དེ་ལ་ཁོ་ཞེ་དྲག་གི་བསམ་བློ་གཏོང་ཡག་གི་དེ་སླེབས་པ་དང་མི་འདུག་བ། དེའི་གི་ཁོ་རང་ཚོ་ལ་ད་ལྟ་འགོ་ཁྲིད་ཡག་པོ་ཅིག་མེད་ཚུལ་དེ་འདྲ་གི་སྐྱོན་བརྗོད་བྱས་ཡོད་པ། ཨ་ནི་དེ་བཞིན་གི་ཨ་ནི་ཅིག་དེ་འདྲས་བྱས་ཡོང་དུས་ད་སི་པན་མཉམ་དུ་ལ་ཁོ་གི་ཨ་ནི་ཅིག་ཨ་མི་རི་ཀ་གི་ད་ཚོང་འབྲེལ་ཡོངས་སུ་བཅད་རྒྱུ་ཟེར་གི་རེད་པ། ད་གང་ལྟར་དེ་འདྲ་གི་ཉེན་བརྡ་གཏོང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད་ཤག་ད་དེ་དང་འབྲེལ་བའི་གི་སི་པན་གི་ཨ་ནི་ད་ལྟ་སྲིད་བློན་འདི་གི་སྐད་ཆ་ཅིག་བཤད་ཡོད་ཟེར་ཙམ་པ། དེ་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཅིག་དམག་འཁྲུག་དེ་ལ་ཁོ་རང་ཚོ་ངོས་ལེན་རྩ་བ་ཉིད་ནས་མེད་པ། ཨ་ནི་དམག་འཁྲུག་ཕུ་ནང་རྒྱབ་རྒྱུ་དེ་ཨ་ནི་ཅིག་ད་ལྟ་གི་འདི་འདྲ་བཤད་རྒྱུ་དེ་ནོར་འཁྲུལ་ཡིན་པ། དེ་དང་མཉམ་དུ་ལ་ཨ་ནི་ཅིག་ད་ལྟ་གི་དམག་འཁྲུག་འདི་མཇུག་སྒྲིལ་ཡ་ལ་ངེས་པར་དུ་གྲོས་མོལ་བྱེད་དགོས་ཀྱི་ཟེར་གི་རེད་པ། གང་ལྟར་དེ་འདྲ་གི་སྐད་ཆ་བཤད་ཡོད་པ། དེ་བཞིན་གི་ཨ་ནི་ཌོ་ནལ་ཊམ་ཕ་གི་ཁོ་རང་ཚོ་ལ་ཚོང་འབྲེལ་གི་ཐོག་ནས་ཨ་ནི་ཅིག་ཆི་ཟེར་དགོས་ཅིག་ཉེན་བརྡ་བཏང་རྒྱུ་འདི་ལ་མ་ལྟོས་པ། ཨ་ནི་ཁོ་རང་ཚོ་གི་ཨ་མི་རི་ཀ་ལ་ཕ་ནི་གི་གནམ་དམག་གི་དམག་སྒར་དེ་གཡར་རྒྱུ་མིན་ཟེར་ཡ་འདི་ལ་ཡང་བསྐྱར་ཨ་ནི་གྲོས་མོལ་བྱེད་རྒྱུ་དེ་འདྲ་གང་ཡང་མེད་ཚུལ་ཁོང་ཚོ་ཨ་ནི་བརྟན་པོ་ཆི་ཟེར་དགོས་ཅིག་དེ་གི་ཐོག་ལ་ཅིག་ལངས་ཕྱོགས་དེ་བརྟན་པོ་ཡིན་ཟེར་ཡ་ཅིག་རེད་པ། གང་ལྟར་དེ་འདྲ་བཤད་ཡོད་པ། མ་ཟད་པའི་གི་ཨ་ནི་ཁོ་གི་བཤད་རྒྱུ་གཞན་པ་གཅིག་དེ་ག་རེ་རེད་ཟེར་ཙམ་པ། ཨ་ནི་རྒྱལ་སྤྱི་གི་ཁྲིམས་ལ་ངེས་པར་དུ་བརྩི་བཀུར་བྱེད་དགོས་རྒྱུ། དེ་བཞིན་གི་འདས་ཟིན་པའི་གི་ལོ་རྒྱུས་ནང་ལོགས་ལ་ཨ་ནི་ཅིག་འཁོན་འཛིན་དང་འབྲེལ་བའི་གི་ནག་ཉེས་ག་ཚོད་འདྲ་ཅིག་བསགས་ཡོད་མེད་དེ་ཚོ་ཚང་མ་ངེས་པར་དུ་ཧ་གོ་དགོས་ཡ་དང་ངེས་པར་དུ་དྲན་པ་གསོ་དགོས་རྒྱུ་ཟེར་ནས་གང་ལྟར་དེ་འདྲ་གི་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་ཐོན་པ་མ་ཟད་པའི་གི་ཨ་ནི་ཁོ་གི་ད་ལྟ་ར་ཤི་ཡ་གི་མི་བསད་ཡ་གི་ཆི་ཟེར་དགོས་ཅིག་དམིགས་བསལ་གི་ལམ་ལུགས་དེ་འདྲ་འདྲ་ཅིག་ཡོད་ས་རེད། Russian Roulette ལབ་ནས། ད་དེ་མི་གི་ཐོག་ལ་མེ་མདའ་བཞག་ནས་མེ་མདའ་སྐོར་ར་རྒྱག་རྒྱུ་ཅིག་མི་འདུག་དེའི་ལྟད་མོ་དེ་འདྲ་འཁྲབ་ཡོད་རེད་སྔོན་མ། རྒྱ་ནག་གི་དེ་འདྲའི་གི་མདེའུ་གཅིག་བླུགས་དེ་སྐོར་ར་བརྒྱབ། ཨ་ནི་ཡར་བླུགས། ཨ་ནི་མི་ཕར་ཕྱོགས་གཅིག་གི་མགོ་ལ་བརྒྱབ་ནས་ཨ་ནི་མེ་མདའ་དེ་རྒྱག་ཡོང་དུས་མདེའུ་དེ་ཏག་ཏག་རྐང་པ་སྒང་ལ་འཁེལ་སོང་བ་ཡིན་ན་ད་མེ་མདའ་དེ་རྫས་དེ་འབར་ནས་མི་ཕར་ཕྱོགས་ད་མགོ་ལ་བརྒྱབ་ནས་བསད་རྒྱག་ཡོད། ད་དེ་མ་འབར་ན་ཁོ་དེ་མི་དེ་ལ་ཉེན་ཁ་གང་ཡང་བྱུང་ཡོད་མ་རེད། ད་དེ་འདྲའི་གི་བཟོ་ལྟ་འདྲ་ཅིག་ཁོ་གི་དཔེ་ཚུར་ཁུར་ཡོང་ནས་ཨ་ནི་ད་ལྟ་མི་ས་ཡ་མང་པོ་ཨ་ནི་ཅིག་ཉེན་ཁ་གི་གནས་སྟངས་འོག་ལ་འཇུག་གི་ཡོད་པ་རེད་མ་གཏོགས་པའི་དེའི་གི་ཨ་ནི་ཅིག་ཞེ་པོ་ཅིག་ཕན་པའི་གི་ད་གང་ལྟར་དེ་འདྲ་ཅིག་མིན་པས་ཟེར་ནས་སྐྱོན་བརྗོད་ཆེན་པོ་ཅིག་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་དུས་ཙམ་པ་ད་ཌོ་ནལ་ཊམ་ཕ་གི་འདི་འདྲའི་ལབ་དགོས་ཡ་གི་དགོས་པ་རྒྱུ་མཚན་ག་རེ་བྱས་ནས་རེད་ཟེར་དུས་ཙམ་པ། ད་གཙོ་བོ་གཅིག་འདྲ་ཡིན་ན་ཨ་ནི་ཅིག་སི་པན་གི་ཁོ་རང་ཚོ་ལ་དམག་སྒར་གཡར་རོགས་མ་བྱེད་ཡོང་དུས་དེའི་གི་ཁོང་ཁྲོ་གི་ཨ་ནི་ཅིག་རང་བཞིན་གི་དེ་ལ་ཅི་ཟེར་གི་རེད། ཅིག་སི་པན་མཐོང་ཆུང་གི་སྐད་ཆ་ཆེན་པོ་བཤད་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་བསྡད་པ་རེད་འདུག་གཉིས་པ་དེ་འདྲ་ཡིན་ན་ཡུ་རོབ་རྒྱལ་ཁབ་ནང་ལོགས་ནས་ལྷག་པར་གི་སི་པན་གི་ད་ལྟ་གི་འགོ་ཁྲིད་འདི་འདྲ་ཡིན་ན་ཌོ་ནལ་ཊམ་ཕ་གི་སྲིད་གཞུང་དང་ཞབས་ཞུ་ལ་དགག་པ་རྒྱག་མཁན་གྱི་ཆེས་ངན་ཤོས་ཀྱི་འགོ་ཁྲིད་ཅིག་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་ཆགས་བསྡད་ཤག་དེ་དང་མཉམ་དུ་ལ་ཨ་ནི་སི་པན་ཡིན་ན་ད་ལྟ་ཨ་མི་རི་ཀ་གིས་ཨི་རན་གི་ཐོག་ལ་དྲག་རྒོལ་བྱེད་རྒྱུ་འདི་ཚོ་ཡིན་ན་མཐའ་གཅིག་ཏུ་ཨ་ནི་ཅིག་ངོ་རྒོལ་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཀྱི་མི་འདུག་དེ་ཡིན་ཙམ་པ་དེ་ཚོ་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོ་ལ་རང་བཞིན་གྱི་ཨ་ནི་ཅིག་ད་རེས་ཅིག་དམིགས་བསལ་གྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཨ་ནི་སི་པན་ལ་ད་ཅི་ཟེར་གི་རེད། ཅིག་སྐྱོན་བརྗོད་དང་སྡིགས་ར་འདི་འདྲ་གཏོང་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་བསྡད་ཀྱི་འདུག་དེ་ཡིན་ཙམ་པ་ད་ལྟ་ཨ་ནི་ཨ་མི་རི་ཀ་དང་སི་པན་གཉིས་བར་ལ་ཁོང་ཚོ་གསུམ་གྱི་དམག་འཁྲུག་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ཛ་དྲག་གི་འགལ་ཟླ་རྩོད་གླེང་ཆེན་པོ་ཅིག་འགྲོ་བཞིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་རྒྱལ་གཞུང་གནས་ཚུལ་སོགས་ང་ཚོ་ཉག་ཐག་དང་ཡར་ལོག་བྱུང་གི་ཐོག་ནས་གསལ་པོ་ཤེས་རྒྱུ་གི་རེད། དེ་འདྲ་ཡོང་བསམ་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།